ཡེ་ནས་ངའི་ཆུང་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མི་ནུར་ཡ་མི་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Quiz Nangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རིང་ཡང་རྣམ་པ་ཚོ་ལ་ཡ་གལ་ཆེན་དོན་ཆེན་རྩིས་བྱས་ནས་བརྙན་ཐུང་ཅིག་མ་བཟོས་རང་བཟོས་ར་ཞིག་ཐུག་སོང་། བརྙན་ཐུང་དེ་ག་རེ་སྐོར་ཡིན་ལབ་པ་ཡིན་ན། ད་ད་ལྟ་རྣམ་པ་ཚང་མ་མཁྱེན་གསལ་རེད། ཉེ་ཆར་ད་ལྟ་ནེ་པཱལ་ཡ་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེའི་གནས་ཚུལ་དེ་ག་རེ་ཡིན་པ་དེ་རྣམ་པ་ཚོ་ཚང་མས་ཀྱི་ཕལ་ཆེར་གསར་འགྱུར་བརྒྱུད་ལམ་ནས་མཇལ་ཡོད་རེད་རེད་བ། འདིའི་སྐོར་ལ་ང་རང་ངོས་ནས་ཏོག་ཙམ་ཅིག་རྣམ་པ་ཚོ་ལ་ཡང་གསལ་བཤད་ཞུས་ན་བསམས། ད་གསལ་བཤད་དེ་ག་རེ་ལབ་པ་ཡིན་ན། ད་ལྟ་མང་པོ་ཅིག་གིས་གཙོ་བོ་ད་ལྟ་དེ་ད་ཕ་གི་ལ་ཡང་མི་མང་སྒེར་ལངས་ཤུགས་ཆེན་པོ་ལངས་དགོས་རྒྱུ་མཚན་དེ་ཕ་གི་ལ་ཡང་ད་ལྟ་དེ་སྤྱི་ཚོགས་དྲ་ལམ་ནང་ནས་ང་རང་ཚོ་གི་ད་ལྟ་ཨེབ་སི་ལབ་ཀྱི་འདུག་བ། ཨེབ་སི་མང་པོ་ཅིག་ད་ལྟ་བེན་བྱས་ཡོད་རེད་ནེ་པཱལ་ལ། འདིའི་རྒྱུ་མཚན་ལ་བལྟས་བྱས་ནས་ཨ་ནི་ད་ལྟ་དེ་མི་མང་སྒེར་ལངས་ཤུགས་ཆེན་པོ་དེ་དེ་འདྲ་བྱས་ནས་ལངས་རེད་ལབ་ཀྱི་འདུག་བ། འདི་ཡིན་ན་ཆ་ཤས་གཅིག་ད་རེད། ཡིན་ན་འདི་རྒྱབ་ལྗོངས་འདི་ཡང་རྣམ་པ་ཚོ་ཡག་པོ་ཅིག་མཁྱེན་ན་བསམ་སོང་ཨ། ཡང་ཅིག་ང་རང་ཚོ་མང་པོ་ཅིག་མ་མཁྱེན་མཁན་དེ་འདྲ་ཡོད་པ་ཡིན་ན། ད་ལན་ང་རང་གིས་ཨ་ནི་ཅིག་དྲ་ལམ་བརྒྱུད་ནས་རྣམ་པ་ཚོ་ལ་གསལ་བཤད་ཅིག་ཞུས་བཞག་པ་ཡིན་ན། རྣམ་པ་ཚོ་ལ་ཏོག་ཙམ་ཡང་གོ་རྟོགས་འཕེལ་ད་ཨ་ནི་ཅིག་ཕན་ཐོགས་ཡོང་གི་རེད་བསམ་བྱས་ནས་ད་ལན་ངས་འདི་ཞུས་ཡིན། ད་གཙོ་བོ་དེ་གནས་སྟངས་དེ་ག་འདྲ་ཆགས་ཤག་ལབ་ན། ནེ་པཱལ་ལ་ཡ་ད་ལྟ་སྤྱིར་བཏང་ནས་ང་རང་ཚོ་ཧ་གོ་གི་རེད། བལ་པོའི་ལུང་པ་ལ་ཡ་ཅིག་ལྐོག་ཟ་རུལ་སུངས་དེ་ཤུགས་ཆེན་པོ་འགྲོ་གི་ཡོད་པ་དེ་མི་མང་ཚང་མས་ཀྱིས་ད་ཧ་གོ་གི་རེད། སྔོན་མ་ནས་ནེ་པཱལ་དེ་ཅིག་སྐྱོ་བོའི་ལུང་པ་ཡིན་པ་དང་། ཨ་ནི་ཅིག་ནེ་པཱལ་དེ་ལ་ཡ་ཅིག་གཞུང་དེ་ཚོ་ཡག་པོ་མེད་པ་དང་། གཞུང་ཁག་གི་མི་སྣ་དེ་ཚོ་ཨ་ནི་ཅིག་དྲང་པོ་མེད་པ་དང་། དེ་ཚོ་མི་མང་ཚོ་མང་པོ་ཅིག་སྔོན་མ་ནས་ད་ཁོ་རང་ཚོ་སེམས་ལ་ན་ཚ་དེ་ཡོད་པ་དེ་གསལ་པོ་ཞེ་པོ་དེ་རེད་འདུག་བ། དེ་འདྲས་མེད་པ་ཡིན་ན་ད་ལན་ནི་སྒེར་ལངས་ཤུགས་ཆེན་པོ་དེ་འདྲས་ཅིག་ལངས་ཐུབ་ཡས་ཀྱི་གོ་སྐབས་ཁོ་རང་ཡོད་མ་རེད། སོང་ཙང་ད་ད་ལན་ཨ་ནི་གནས་ཚུལ་གཙོ་བོ་དེ་ག་རེ་ཆགས་ཤག་ལབ་པ་ཡིན་ན། ཨ་ནི་ཅིག་ད་ལྟ་ཇེན་ཛིས་ལབ་ཡས་དེ། ཇེན་ཛིས་ལབ་ཡས་དེ་ཁོ་རང་ཚོ་གི་གཞོན་སྐྱེས་ཀྱི་ཚོགས་པ་ཤུགས་ཆེན་པོ་ཅིག་རེད་ཤག་ཨ་ནི་དེ་གི་ད་ག་རེ་ཆེད་དུ་ལབ་པ་ཡིན་ན། ཇེན་ཛིས་ཁོ་རང་ཚོ་གི་སྔོན་མ་རང་ནས་ད་ལྟ་ཡུན་རིང་པོའི་སྔོན་ནས་ད་ལྟ་ཕ་གིའི་ཆབ་སྲིད་མི་སྣ་ཚོ་གི་ཨ་ནི་ཅིག་ཁོ་རང་ཚོ་གི་སྤུ་གུ་ཚོ་ཨ་ནི་ཅིག་ཕྱིའི་རྒྱལ་ཁབ་དེ་བ་ལ་ཁྲིད། ཕ་གིའི་གི་ཟ་སྟངས་འཐུང་སྟངས་བསྡད་སྟངས་དེ་ཚོ་དཔེ་ཁོ་རང་ཉར་མཁན་ནང་བཞིན་བསྡད་བྱས་ནས། ཨ་ནི་ཁོང་ཚོ་གི་སོ་ཤལ་མི་ཌི་ཡ་ནང་ལ་འདུག་པོ་སི་ཊི་དེ་འདྲས་བྱས། བི་ཌི་ཡོ་དེ་འདྲས་བླུགས་བྱེད་ཀྱི་ཡོད་ས་རེད་བ། ཨ་ནི་ཇེན་ཛིས་ཀྱི་ད་ལྟ་ཚོགས་པ་གི་ད་ཁོ་རང་ཚོ་གི་ཨ་ནི་ཡུན་རིང་པོ་ནས་ཁོ་རང་ཚོ་ལ་ཡ་འདུག་ཕ་གིའི་གི་ཁོ་རང་ཚོ་གི་ད་སོ་ཤལ་མི་ཌི་ཡ་ནང་ལ་ཨ་ནི་མི་སྣ་གྲགས་ཅན་ཚོ་གི་ཨ་ནི་ད་ཆབ་སྲིད་མི་སྣ་ཚོ་གི་སྤུ་གུ་ཚོ་གི་ཨེ་འདྲས་བྱེད་རྒྱུ་དེ་ཚོ་ཆ་ཚང་ཁོང་ཚོ་གི་སོ་ཤལ་མི་ཌི་ཡ་ནང་ལ་ལྟ་དུས་ཙམ་པ་ལ། ཁོང་ཚོ་གི་འདི་ཆ་ཚང་ཇེན་ཛིས་ཀྱི་འདུག་སེ་ཡ་དམངས་ལ་ཡ་ཨེགས་པོ་སི་བྱེད་འདུག་བ། ང་རང་ཚོ་ནེ་པཱལ་གཞུང་དེ་འདྲས་སྐྱོ་པོ་རེད། ནེ་པཱལ་མི་མང་ལ་ཡ་དཀའ་ངལ་ཨ་ནི་ཅིག་དེ་འདྲས་འཕྲད་བསྡད་ཡོད་རེད། ཨ་ནི་ཕ་གིའི་དཔོན་པོ་ཚོ་ཨ་ནི་དཔོན་པོ་དང་མགོ་ལ་བསྡད་མཁན་དང་། ཨ་ནི་ཆབ་སྲིད་མི་སྣ་ཚོ་གི་སྤུ་གུ་ཚོ་ཨ་ནི་ཕྱིའི་རྒྱལ་ཁབ་ལ་འགྲོ་བྱས་ནས་ཨ་ནི་གོང་ཆེན་པོའི་ཅ་ལག་དེ་འདྲ་ཉོ་ཡས་དང་། ཨ་ནི་ཅིག་ཕ་གི་ལ་ཁོ་རང་ཚོ་གི་ཅིག་གི་ད་ལག་ཛི་རི་ལའིཕ་ལབ་ཀྱི་རེད་བ། ཨ་ནི་ཅིག་དེ་འདྲས་མ་སོ་ཤལ་མི་ཌི་ཡ་ལ་ཨེགས་པོ་སི་བྱེད་དུས་ཙམ་པ་ལ་འདི་ཏག་ཏག་ཅིག་དྲང་པོ་མ་རེད་ཤག་འདི་ཏག་ཏག་ཅིག་བསྡད་མི་འདུག་དེ་འདྲས་ལབ་བྱས་ནས་ཁོང་ཚོ་ད་ལྟ་ཇེན་ཛིས་ཚོགས་པ་དེ་གིས་ཨ་ནི་འདུག་སོ་ཤལ་མི་ཌི་ཡ་ནང་ལ་ཁོང་ཚོ་ཚང་མ་ཨེགས་པོ་སི་བྱེད་འདུག་བ། ཕ་གིའི་ཆབ་སྲིད་མི་སྣ་ཚོ་གི་སྤུ་གུ་དེ་ཚོ་གིས་ཨ་ནི་ཕྱིའི་རྒྱལ་ཁབ་ལ་འགྲོ་བྱས་ནས་ཁོ་རང་ཚོ་ག་འདྲས་བྱེད་ཀྱི་ཡོད་པ་དེ་ཆ་ཚང་འདི་ཨེགས་པོ་སི་བྱེད་དུས་ཙམ་པ་ལ། ཨ་ནི་དེང་སང་སྤྱི་ཚོགས་དྲ་ལམ་གྱི་དུས་ཚོད་ཡིན་དུས་ཙམ་པ་ལ་ཨ་ནི་འདི་དམངས་ལ་ཤུགས་ཆེན་པོ་ཞེ་པོ་ཅིག་འདི་མར་ཁྱབ་འདུག་བ། དམངས་ལ་ཁྱབ་དུས་ཙམ་པ་ལ་ཨ་ནི་མི་མང་ངོས་ནས་ག་ལེ་ག་ལེ་ངོ་རྒོལ་བྱེད་འགོ་བཙུགས་དུས་ཙམ་པ་ལ། ཨ་ནི་ལམ་སང་ཕ་གིའི་ནེ་པཱལ་ཁོ་རང་གཞུང་ནས་ལམ་སང་ཁོང་ཚོ་གི་སྲིད་ཇུས་བཏོན་བྱས་ནས་ག་རེ་བྱས་ཤག་ཁོང་ཚོ་གི་ལམ་སང་ཨ་ནི་སོ་ཤལ་མི་ཌི་ཡ་གི་ད་ལྟ་ད་ཨིན་སི་ཊ་གྷ་རམ། ཊིག་ཊོག། ཝ་ཊི་སི་ཨེབ། ཨ་ནི་ཅིག་གི་ཡུ་ཊུབ། འདི་ཚོ་ཆ་ཚང་ད་ལྟ་ཨེབ་སི་ཁ་ཤས་འདུག་འདི་ཚོ་ཆ་ཚང་མར་བེན་བྱེད་ཡས་ཀྱི་ཁོ་རང་ཚོ་གི་ཨ་ནི་ཐབས་ལམ་ཅིག་འཚོལ་འདུག་བ། འདི་རྒྱུ་མཚན་ག་རེ་བཤད་ཀྱི་ཡོད་ལབ་ན། ཁོང་ཚོ་གི་འདི་ཨ་ནི་རི་སི་ཊྲིག་ཤན་འདི་ཚོ་ཏག་ཏག་ཁོང་ཚོ་གི་གལ་སྲིད་འདི་བྱེད་མེད་པ་ཡིན་ན། འདི་ཁ་ཆེ་མ་ཆོད་པས་ད་འདི་བེན་བྱེད་ཡས་ཡིན་ལབ་ནས། ཁོང་ཚོ་གི་འདི་རེ་ཇི་སི་ཊྲེ་ཤན་འདི་ཚོ་ཏག་ཏག་བྱེད་མི་འདུག་ལབ་ནས། ད་འདི་ཁོང་ཚོ་གི་ཡིན་གཙོ་བོ་ཁ་ཡོད་ཡས་རེད། ག་ཅི་ཡིན་ཟེར་ན་ཁོ་རང་ཚོ་སྤུ་གུ་ཚོ་གི་ད་ཕར་ཨེགས་པོ་སི་ཆགས་ཀྱི་ཡོད་རེད་བ། དམངས་ལ་ཡ། འདི་རྒྱུ་མཚན་ལ་བརྟེན་ནས་ཁོང་ཚོ་འདི་འདྲས་བྱེད་འདུག་བ། ཨ་ནི་ཕ་གིའི་ཆབ་སྲིད་མི་སྣ་ཚོ་གི་ཨ་ནི་འདུག་ཁོ་རང་ཚོ་གི་ཆབ་སྲིད་མི་སྣ་ཚོ་གི་ཁོ་རང་ཚོ་གི་ད་སྤུ་གུ་དེ་ཚོ་འདུག་སེ་མར་དམངས་ལ་ཡ་ཨེགས་པོ་སི་ཆགས་ཀྱི་ཡོད་ཙང་། ཁོང་ཚོ་གི་ཨ་ནི་ཇུས་བཏིང་བྱས་ནས་ཨ་ནི་ཨེབ་སི་དེ་གི་དེ་ཆ་ཚང་མར་བེན་བྱེད་ཀྱི་འདུག་ཨ་ནི་ཁོ་རང་ཚོ་གི་ཐག་གཅོད་བྱེད་དུས་ཙམ་པ་ལ་ཡ་ཨ་ནི་ལམ་སང་ཨ་ནི་ཇེན་ཛིས་ཀྱི་མི་ ད་ཁོ་རང་ཚོ་གི་གཞོན་སྐྱེས་ཚོགས་པ་ཚོ་གི་ཆ་ཚང་གི་ཨ་ནི་ཅིག་ངོ་རྒོལ་བྱེད་འགོ་བཙུགས་བཞག་འདུག་བ། ཨ་ནི་ངོ་རྒོལ་བྱེད་འགོ་བཙུགས་ནས་ཨ་ནི་ཚང་མ་འདུག་སེ་ཡ་ཕ་གའི་གཞུང་གི་ད་ཁོ་རང་ཚོ་གི་པར་ལི་མེན་ཡོད་ས་ད་ཨ་ནི་ས་ཆ་ཁག་ག་བ་ག་ས་ལ་ཁོ་རང་ཚོ་གི་འདུག་སེ་མ་ངོ་རྒོལ་བྱེད་འགོ་བཙུགས་འདུག་བ། ཨ་ནི་འདི་འགོ་བཙུགས་དུས་ཙམ་པ་ལ་ཡ་ཨ་ནི། ད་སྐབས་དེ་དུས་ཙམ་པ་ལ་སྤུ་གུ་ཚོ་སྙིང་རྗེ། ད་སློབ་གྲྭ་འགྲོ་མཁན་སྤུ་གུ་འཛིན་གྲྭ་10་པ་11་ 12་སྤུ་གུ་ཚོ་ཡིན་ནའི་ཚང་མ་སོ་སོ་གི་དུག་ལོག་གོན་བྱས་ནས་སོ་སོ་གི་ད་ཡུ་ནི་ཕོམ་འདི་གོན་བྱས་སྒྲིག་ཆས་དེ་ཚོ་གོན་བྱས་ནས་ཨ་ནི་ཁོང་ཚོ་མཉམ་དུ་ལ་ཡ་ཇེན་ཛི་མཉམ་དུ་ལ་ཡ་ཁོང་ཚོ་མཉམ་དུ་ལ་སྐད་འབོད་ལ་ཐོན་འདུག་བ། སྐད་འབོད་ལ་ཐོན་དུས་ཙམ་པ་ལ་ཨ་ནི། ད་ལྟ་ཁོ་རང་ཚོ་གཞུང་གི་མི་སྣ་གཅིག་གིས་ད་ཁོ་རང་ཚོ་སུ་ལ་ཆོག་མཆན་ཡོད་པ་ཡིན་ན་ད་ལྟ་ཁོང་ཚོ་གི་མེ་མདའ་གཞུ་ཡས་ཀྱི་ཆོག་མཆན་སྤྲད་འདུག་བ། མེ་མདའ་གཞུ་ཡས་ཀྱི་ཆོག་མཆན་སྤྲད་ནས་ཨ་ནི། ཕ་གི་ལ་ཡ་སློབ་གྲྭ་སྤུ་གུ་14་ཁོ་རང་སྲོག་སྐྱོན་བྱུང་བྱས་ནས་ད་ག་རང་གྲོངས་འདུག་བ། དེ་མ་ཡིན་པའི་ད་ད་ལྟ་སྤུ་གུ་50་ལྷག་སྤུ་ར་ཆ་ཚང་། སྤུ་གུ་དེ་མ་ཡིན་པའི་སྤུ་གུ་50་ལྷག་ཆ་ཚང་ད་ལྟ་སྨན་ཁང་ལ་སྨན་བཅོས་བྱེད་བྱས་ནས་ཨ་ནི་འདུག་ཕ་གི་ལ་ད་ལྟ་སྨན་བཅོས་བྱེད་དང་བྱེད་བཞིན་པ་རེད་ཤག་གང་ལྟར་ད་གནས་ཚུལ་འདི་འདྲའི་ཐབས་སྐྱོ་པོ་ཅིག་བྱུང་དུས་ཙམ་པ་ལ་ཡ་ཨ་ནི་ཇེན་ཛི་ཚོགས་པ་དེ་ཚོ་གིས་ཨ་ནི་དཔེ་མཐའ་མའི་འུ་ཐུག་བྱས་ནས་ཨ་ནི་ཁོང་ཚོ་གིས་གཞུང་ཁོ་རང་མགོ་རྟིང་སློག་ཡས་ཀྱི་བསམ་བློ་བཏང་ཡས་ཀྱི་ཨ་ནི་རྩིས་རྒྱབ་བྱས་ནས་ཨ་ནི་ཕ་གི་ལ་ཡ་ད་ད་ལྟ་རྒྱལ་པོ་ཡི་ད་ལྟ་ནེ་པཱལ་གྱི་ཕོ་བྲང་ཡོད་ས་ད་ཨ་ནི་པོ་ཁ་ར་ད་ཨ་ནི་ཁོ་རང་ཚོ་གི་ད་གང་ལྟར་ལས་ཁུངས་ཡོད་ས་ཁག་ཁག་ཆ་ཚང་ལ་མི་མང་སྒེར་ལངས་ཤུགས་ཆེན་པོ་ཅིག་འདུ་འཛོམས་བྱས་བྱས་ནས་ལངས་བྱས་ནས་ད་དེ་འདྲའི་མཉམ་དུ་ལ་ཡ་ཨ་ནི་ཁོ་རང་ཚོ་ད་ནེ་པཱལ་ཁོ་རང་ལ་ཡ་ཤོག་ཁག་ཡོད་རེད་བ། པར་ཊི་ཡོད་རེད་བ། པར་ཊི་ཡོད་དུས་ཙམ་པ་ཨ་ནི་ཤོག་ཁག་དེ་ཤོག་ཁག་གཞན་པ་ཚོ་གིས་གོ་སྐབས་ལེན་བྱས་ནས་ཨ་ནི་ཇེན་ཛི་ཁོང་ཚོ་མཉམ་དུ་ལ་ཡ་འདུག་འཛོམས་བྱས་ནས་ཨ་ནི་མཱས་མུ་ཝ་མེན་ཊི་ལབ་ཀྱི་འདུག་བ། ཁོ་རང་ཚོ་གིས་ཨ་ནི་པབ་ལིག་རེ་ཝོ་ལུ་ཤན་ལབ་ནས་དེ་མི་མང་སྒེར་ལངས་ཤུགས་ཆེན་པོ་ཞེ་པོ་ཅིག་ལངས་བྱས་ནས་རྣམ་པ་ཚོ་དེ་ད་ལྟ་སྤྱི་ཚོགས་དྲ་ལམ་ནང་གཟིགས་ཡོད་ཀྱི་རེད་བ། ད་ཕ་གིའི་རྒྱལ་པོའི་གི་ཕོ་བྲང་དེ་ཚོ་ནི་ཆ་ཚང་མེ་སྲེག་རྒྱག་ཚར་ཤག་དེ་མ་ཡིན་པའི་གི་ད་ཁོ་རང་ཚོ་གི་དམག་མི་ཚོ་གི་མོ་ཊ་ཡིན་ན་རེད། ད་ལས་བྱེད་པ་ཚོ་གི་མོ་ཊ་ཡིན་ན་རེད། ཆ་ཚང་མེ་སྲེག་རྒྱབ་བྱས་ནས་ད་ད་ལྟ་ཁོང་ཚོ་གི་གཞུང་གང་ཚང་མེད་པ་བཟོས་ཤག་བཟོས་ཤག་རོ། འདི་མ་ཡིན་པའི་གི་ད་ད་ལྟ་ཆབ་སྲིད་ཀྱི་མི་སྣ་ཚོ་ཆ་ཚང་ནེ་པཱལ་ལ་ད་ལྟ་སུ་གཅིག་ཡོད་ས་མ་རེད། ཚང་མ་འདུག་དུ་བའི་དང་རྒྱ་གར་དང་ཨ་ནི་ཕྱི་རྒྱལ་ཁག་ལ་འདུག་ཕར་བྲོས་ཕྱིན་འདུག་འདི་མ་ཡིན་པའི་གི་ད་ལྟ་ཇེན་ཛིས་ཀྱིས་ག་རེ་ཨེགས་པོ་སི་བྱས་ཤག་ནི་ཁོ་རང་ཚོ་གི་ད་ལྟ་ཆབ་སྲིད་མི་སྣ་ཚོ་གི་ཨ་ནི་དངུལ་ཕོན་ཆེན་པོ་མང་པོ་ཅིག་ཨ་ནི་སུད་སི་བེང་ལ་ཡོད་པ་དེ་ཁོ་རང་ཚོ་གི་གསལ་པོ་འདུག་མ་ཨེགས་པོ་སི་དམངས་ལ་བྱེད་དུས་ཙམ་པ་ལ་ཨ་ནི་དམངས་ནས་འདུག་སེམས་པས་མ་བཟོད་བྱས་ནས་ཨ་ནི་འགྱུར་བ་ཆེན་པོ་ཞིག་བཏང་ཡས་ཀྱི་འདོད་པ་ལས་བྱས་ནས་ཨ་ནི་ཆ་ཚང་འདུག་ཡ། ས་ཁྲ་ལ་ཐོན་བྱས་ནས་ཨ་ནི་ད་ལན་འདི་དངོས་གནས་ཅིག་འགྱུར་བ་ཆེན་པོ་ཅིག་ཁོ་རང་ཚོ་ཡོང་ཡས་ཆེད་དུ་ལ་ཡ་ཨ་ནི་གཞུང་ཁོ་རང་ད་ད་ལན་མ་མགོ་རྟིང་སློག་བཞག་འདུག་བ། སོང་ཙང་ད་ད་ལྟ་ནེ་པཱལ་ལ་གནས་སྟངས་འདི་འདྲས་ཆགས་བསྡད་ཤག་བྱས་ཙང་ངེད་ཀྱིས་འདི་གནས་ཚུལ་བཟོ་དགོས་འདི་གཙོ་བོ་འདི་ཡིན། ཡང་ཁ་ཤས་ཅིག་གིས་ཡང་ཅིག་གི་དོན་དག་ཆུང་ཆུང་འདྲ་བོ་མཐོང་གི་འདུག་བ། ག་ཅི་ཟེར་ན་འདི་ཨེབ་སི་དང་ཨེབ་སི་ཁ་ཤས་ཅིག་ཨ་ནི་ཕ་གིར་བེན་བྱས་པའི་རྐྱེན་ལ་བལྟས་བྱས་ནས་ནེ་པཱལ་ལ་གནས་སྟངས་འདི་འདྲས་ཛ་དྲག་པོ་ཆགས་རེད་ལབ་དུས་ཙམ་པ་ལ་ཁོ་ཡང་འདི་དོན་དག་ཆུང་ཆུང་འདྲ་བོ་ཞིག་མཐོང་གི་འདུག་འདི་མ་རེད་ཤག་འདི་རྒྱབ་ལོགས་ལ་རྒྱབ་ལྗོངས་ཤུགས་ཆེན་པོ་ཞེ་པོ་འདུག་ལབ་ནས་ཞུ་ཡ་ཡིན། སོང་ཙང་འདི་རྣམ་པ་ཚོ་ཡང་ངེས་པར་དུ་མཁྱེན་དགོས་ཡ་གལ་ཆེན་པོ་རེད་ཤག་སྤྱིར་བཏང་ནས་ཕྱོགས་གཅིག་ནས་ནེ་པཱལ་ལ་ཡ་ད་ང་རང་ཚོ་མཁྱེན་གསལ་རེད་ཅིག་ད་ངས་དེ་སྔ་ཡི་སྔོན་ལ་ཞུས་ཡིན་པ། ལྐོག་ཟ་རུལ་སུངས་དང་ཨ་ནི་ཅིག་གི་དྲང་པོ་མེད་པ་དང་ཕ་གི་ལ་ཨ་ནི་ཁོ་རང་གཞུང་ཁོ་རང་དྲང་པོ་མེད་པ་དང་ཨ་ནི་དབྱེ་འབྱེད་བྱེད་ཀྱི་ཡོད་པ་དང་འདི་སྔོན་མ་ནས་ད་ང་ཚོས་ཧ་གོ་གི་ཡོད་རེད་བ། མང་པོ་ཅིག་གིས་ཧ་གོ་གི་ཡོད་རེད། ཡིན་ན་མི་མང་ཚོ་ཧ་གོ་གི་ཡོད་རེད། མི་མང་ཚོ་གིས་ཡར་མདུན་ལ་ཐོན་བྱས་ནས་ལབ་ཐུབ་ཀྱི་ཡོད་མ་རེད། ད་ད་ལན་འདི་ཨ་ནི་ད་ལྟ་ཇེན་ཛི་ཚོགས་པ་ཁོ་རང་ཚོ་གི་གཞོན་སྐྱེས་ཚོ་གིས་ཨ་ནི་ད་ལྟ་ཤུགས་ཆེན་པོ་ཅིག་ཁོ་རང་ཚོ་གི་འགྱུར་བ་ཆེན་པོ་ཅིག་བཏང་བྱས་ནས་དམངས་ལ་གོ་རྟོགས་སྤེལ་དུས་ཙམ་པ་ལ་ཨ་ནི་དམངས་ངོས་ནས་ཚང་མས་རྒྱབ་སྐྱོར་བྱས་བྱས་ནས་ཨ་ནི་དེ་མ་ཡིན་པའི་གི་ཨ་ནི་ད་ལྟ་པར་ཊི་གཞན་པ་དེ་ཚོ་ཚང་མ་མཉམ་རུབ་བྱས་བྱས་ནས་ད་ལན་ཨ་ནི་ཅིག་མི་མང་སྒེར་ལངས་ཤུགས་ཆེན་པོ་ཅིག་བྱུང་བྱས་ནས་ནེ་པཱལ་གྱི་གཞུང་དེ་དངོས་གནས་ད་རྩ་མེད་བཟོ་ཡས་ཀྱི་དེ་འདྲའི་ཅིག་གི་གནས་སྟངས་སྒང་ལ་ཆགས་བསྡད་ཡོད་རེད་ལབ་ནས་ཞུ་ཡས་ཡིན། འདི་ངས་རྣམ་པ་ཚོ་ལ་གསལ་བཤད་ཞུ་དགོས་བསམ་སོང་ར། ངས་ད་ལྟ་དེ་གཤམ་ལ་ཡ་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ནས་ད་ལྟ་གནས་ཚུལ་འདི་ཚོ་ཆ་ཚང་འདྲ་བོ་ཅིག་དཔེ་གསལ་བོ་གསུངས་ཤག་འདི་གི་ངས་རྒྱ་གར་སྐད་ཐོག་ནས་ད་ལྟ་ཁོང་ཚོ་ཀི་ལིབ་ཅིག་འདུག་ར། འདི་ཡི་ངས་རྣམ་པ་ཚོ་གཤམ་ལ་བཞག་གིན་དེ་གཟིགས་དང་ར། जिस जनरेशन को हम लोग बोलते हैं ना कि बेकार है इंडिया में, उसी जनरेशन ने नेपाल की सरकार को हिला दिया। जेंजीज, इन्होंने पूरा मूवमेंट खड़ा कर दिया। और मूवमेंट सिर्फ सोशल मीडिया के अगेंस्ट, जो बैन वैन लगे थे ना, उसके अगेंस्ट नहीं है। असली स्टोरी ये है कि भाई, जितने भी ये जेंजीज हैं, इन्होंने बोला कि भाई, पॉलिटिशियंस के बच्चे बाहर जाते हैं, दुनिया भर का पैसा वहां पे उड़ाते हैं, अय्याशियां करते हैं, और इनके जो पप्पा वप्पा हैं, ये स्विस बैंक में पैसा डाले जा रहे हैं, और नेपाल के बेचारे लोग, ना एम्प्लॉयमेंट है, ना खाने को तरीके से चीजें हैं, वहां से लोग बाहर चले जाते हैं। इन्होंने एक एक करके जितने भी पॉलिटिशियंस हैं, उनके बच्चों को एक्सपोज करना शुरू कर दिया। और जैसे ही ये हुआ, सरकार ने बोला कि भाई, जितने भी सोशल मीडिया है, फेसबुक, मेटा के जितने भी हैं, व्हाट्सएप वगैरह, सबको बैन कर दिया, ये बोल के कि ये तो भैया इनके रजिस्ट्रेशन पूरे नहीं है। But actual story ये थी, क्योंकि वो पूरा एक्सपोज चल रहा था जेंजीज के द्वारा। अब जैसे ही ये हुआ, भाई साहब, सारे के सारे जेंजीज सड़कों पे आ गए, पूरा एक आंदोलन बन गया, लाखों बच्चे सड़कों पे आ गए। उसके बाद जब इतनी भीड़ आती है सरकार के खिलाफ, तो क्या होता है, दूसरी पार्टीज के लोग भी घुसे। अब वहां पे इन्होंने पूरा पार्लियामेंट में घुस गए, पार्लियामेंट की दीवार गिरा दी। अब भाई साहब, स्कूल के जो बच्चे ड्रेस पहन के वहां पे गए हुए थे पीसफुली प्रोटेस्ट करने को, वहां पे गोलियां चलती हैं, 16 बच्चों की जान चली गई है और तकरीबन 50 बच्चे जो अभी भी हॉस्पिटल में। ये पूरी लड़ाई करप्शन की है। तुम सोचो कि वहां पे डेमोक्रेसी की बात करते हैं लोग, ये तो डिक्टेटरशिप हो गई। तुम बच्चों को गोलियां मार रहे हो यार। मतलब भाई, जेंजीज नेपाल के जितने ना, कमाल कर दिया और रुकना नहीं है। ये डिक्टेटरशिप है, उखाड़ के इनको फेंक दो और सुनना नहीं है। जितने भी मेरे नेपाल के दोस्त हैं भाई, फुल सपोर्ट। གཟིགས་སོང་ཨ། ཨ་ནི་འདི་མ་ཡིན་པའི་ད་ད་ལྟ་སྐབས་དེ་དུས་སྤུ་གུ་ཚོ་ཡི་འདུག་ཇེན་ཛིས་མཉམ་དུ་ལ་ཡ་ངོ་རྒོལ་ཕྱིན་བྱས་ནས་ངོ་རྒོལ་མཉམ་དུ་འགྲོ་དུས་ཙམ་པ་ལ་ཡ་ཨ་ནི་འཛིན་གྲྭ་10པ་11གི་སྤུ་གུ་མང་པོ་ཅིག་མཉམ་དུ་འདུག་ཡོང་བྱེད་དུས་ཙམ་སྐབས་དེ་དུས་ཁོང་ཚོ་མེ་མདའ་གཞུས་བྱས་ནས་དམག་མི་གིས་ཨ་ནི་སྤུ་གུ་14འདུག་ཁོ་རང་ཨ་ནི་འདས་གྲོངས་དུ་ཕྱིན་འདུག་བ། ཨ་ནི་དེའི་སྐབས་ལ་ཡ་མི་མང་ཚོ་གི་སེམས་ལ་ཡ་ཚོར་བ་དྲག་པོ་ཞེ་པོ་ཅིག་སླེབས་ཤག་དེའི་སྐབས་ལ་ཡ་སོང་ཙང་ད་ད་ལན་སྐབས་དེ་དུས་དམག་མི་ཚོ་ལ་འདུག་ཆོག་མཆན་སྤྲད་མཁན་གྱི་ཆབ་སྲིད་ཀྱི་མི་སྣ་ཅིག་ཡོད་རེད་བ། འདུག་མེ་མདའ་གཞུ་ཆོག་ཡས་ཀྱི་ཆོག་མཆན་སྤྲད་མཁན་གྱི་དེ་མི་སྣ་དེ་ཡིན་ན་ད་ལྟ་རྒྱ་གར་སྡེ་བ་ལ་འདུག་མ་བོད་རྒྱ་གར་སྡེ་བ་ལ་འདུག་ནེ་པཱལ་ལ་མེད་ནས་རྒྱ་གར་ལ་འདུག་མ་བོད་ཕྱིན་ཡིན་ས་རེད། སོང་ཙང་ད་ད་ལྟ་ཕ་གའི་ནེ་པཱལ་ཁོ་རང་ལ་བསྡད་མཁན་གཞོན་སྐྱེས་ཚོ་མང་པོ་ཅིག་གིས་ཨ་ནི་དཔེ་ཁོ་རང་སེམས་པས་མ་བཟོད་ནས་ཨ་ནི་ཁོ་འདུག་སེ་ཡ་སོ་ཤལ་མི་ཌི་ཡ་ནང་སྤྱི་ཚོགས་དྲ་ལམ་ནང་ལ་མི་དེ་ཨ་ནི་ག་པར་ཐུག་པ་ཡིན་ན་ངེས་པར་དུ་ཨ་ནི་ཁོ་རང་ཚོ་ལ་འབྲེལ་བ་བྱེད་རོགས་གྱིས། ཡང་མིན་ན་ཕ་གི་ལ་མཐོང་བ་ཡིན་ན་ཕ་གི་རང་ལ་མི་དེ་ལ་ཉེས་པ་བཏང་བྱས་ནས་སྲོག་ཐོག་བཏང་རོགས་བྱེད་ལབ་ནས་དེ་འདྲའི་གི་ཁོང་ཚོ་དྲ་ལམ་ནང་ལ་ཡི་འདུག་བརྙན་ཐུང་དེ་འདྲ་བཞག་ཤག་དེ་ཡང་ངས་རྣམ་པ་ཚོ་གཤམ་ལ་བཞག་གོ་དེ་གཟིགས་དང་རེད་བ། Guys, guys, जो भी अभी इंडिया से वीडियो देख रहा है ना, अगर ये इंसान आप लोगों को इंडिया में दिखे ना, ये नेपाल से भागकर इंडिया आने की कोशिश कर रहा है फ्लाइट से, तो हमें इंफॉर्मेशन दे दीजिए। ये आदमी है जो नेपाल में इतने सारे लोगों का डेथ हुआ ना, स्टूडेंट का डेथ, इसी के ऑर्डर से हुआ है। तो अगर ये इंडिया में कहीं भी दिखे तो प्लीज़ उसको पुलिस में दे दो, इंडियन नेपाल पुलिस को नहीं, इंडियन पुलिस को, और इसके बाद सब हम लोग देख लेंगे। གཟིགས་སོང་ང་། ད་དེ་མ་ཡིན་པའི་གི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ལ་ད་ད་ལན་ནེ་པཱལ་གྱི་གནས་ཚུལ་དེ་མཐོང་བ་དང་གོ་བ་དང་དེ་འདྲའི་མང་པོ་བྱུང་མཁན་ཚང་མ་ཁོ་རང་ཚོ་ནེ་པཱལ་མི་རིགས་གཅིག་པ་ཆ་ཚང་གིས་ཨ་ནི་སྡུག་སེམས་མཉམ་སྐྱེད་བྱས་བྱས་ནས་ཨ་ནི་ཅིག་དུ་བའི་སྡེ་བ་ཡིན་ན་རེད། ཕྱི་རྒྱལ་ཁག་ལ་ཁོ་རང་ཚོ་མི་མང་ཚང་མ་ནེ་པ་ལི་མི་ཚང་མ་ཡར་འཛོམས་བྱས་ནས་ཨ་ནི་ཅིག་གི་སོ་སོ་ངོས་ནས་ཨ་ནི་འདས་གྲོངས་ཕྱིན་པའི་གི་མི་སྣ་ཚོ་ལ་ཡ་ཨ་ནི་ཅིག་སོ་སོ་ངོས་ནས་སོ་སོའི་སེམས་པ་ངོས་ནས་ཨ་ནི་ཅིག་ག་ལ་བར་ད་ཨ་ནི་ཅིག་གི་འདུ་འཛོམས་བྱས་བྱས་ནས་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་སྡུག་སེམས་མཉམ་སྐྱེད་ཀྱི་རྣམ་པ་ཤུགས་ཆེན་པོ་ཅིག་སྟོན་ཤག་དེ་མ་ཡིན་པའི་ད་ལྟ་ང་རང་ཚོ་ཨ་རི་ལ་ཡ་ཇེག་སན་ཧའིཊ་ལ་དེ་ལ་ཡ་མི་མང་མང་པོ་ཅིག་འཛོམས་བྱས་ནས་ཨ་ནི་ཕ་གི་ལ་ཡ་ཅིག་སྐད་འབོད་བྱེད་ཡ་ཡིན་ན་རེད། ཨ་ནི་ཅིག་སྡུག་སེམས་མཉམ་སྐྱེད་ཀྱི་ལས་གཞི་ཤུགས་ཆེན་པོ་ཅིག་སྤེལ་ཤག་རེད་བ། ཨ་ནི་དེ་ཚོ་ཆ་ཚང་དེང་སང་རྣམ་པ་ཚོ་ད་སོ་ཤལ་མི་ཌི་ཡ་ལ་ཡ་རང་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་མཇལ་བ་ཡིན་ན་མཇལ་འདུག་ངས་འདི་ནས་ཚན་པ་ཏོག་ཙམ་ལེན་བྱས་ནས་དེ་གཤམ་ལ་བཞག་ཡོད་རེད་བ། རྣམ་པ་ཚོ་དེ་གཟིགས་དང་རེད་བ། देश छोड़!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  यो ज्याक्सन हाइट्समा देखाएर आएको छ अहिले। यो चाहिँ हिजोको घटनामा मेरो जुम भन्दा के हो यार? हजुर। तान्दैन जुम हुनु पनि। གཟིགས་སོང་ཨ། ཨོ་ད་དེ་འདྲས་རེད། ངས་དེ་སྔ་ང་རང་བརྙན་ཐུང་ནང་ལ་མང་པོ་བཤད་ཡིན་རེད་བ། ད་ད་ལན་གྱི་ ནས་2025གི་ལོ་འདི་ང་རང་ཚོ་བོད་པའི་གི་ཅིག་རྩིས་ནང་ནས་བསྐོར་བ་ཡིན་ན་ལོ་ནག་ཆགས་བསྡད་ཡོད་རེད། ལོ་ནག་ཡིན་པའི་གི་རྟགས་མཚན་གསལ་པོ་ཞེ་པོ་ཅིག་མང་པོ་ཐོན་གྱི་འདུག་རེད་བ། ད་རྣམ་པ་ཚོ་གཟིགས་དང་། ད་ད་ལྟ་ནས་བར་དུ་ང་ཚོ་བཀྲ་མ་ཤིས་པ་རྐྱང་རྐྱང་ཡོང་བསྡད་སོང་བ། ད་ལྟ་གནས་སྟངས་ཏོག་ཙམ་འགྲིག་པ་ཡིན་ན་ལམ་སང་འདིའི་རྗེས་ལ་ཡང་བཀྲ་མི་ཤིས་པའི་གནས་ཚུལ་ཅིག་གོ་ཡོང་གི་འདུག་བ། སོང་ཙང་ཨ་ནི་དེའི་ཐོག་ལ་རྣམ་པ་ཚོ་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་གཟབ་གཟབ་གནང་རོགས་གནང་རེད་བ། སོ་སོ་ངོས་ནས་ཅིག་ད་ག་ལབ་དགོས་རེད། ད་སོ་སོ་ངོས་ནས་ཅིག་ཕྱག་ཆེན་པོ་བྱེད་ཡ་ཡིན་ན་རེད། སོ་སོ་གི་དུས་རྒྱུན་དུ་ད་ཁ་འདོན་རེད། ཞལ་འདོན་རེ་བྱེད་ཡ་ཡིན་ན་རེད། ད་སོ་སོ་གི་ལྷ་བླ་མ་དཀོན་མཆོག་གསུམ་ལ་ཨ་ནི་རྩེ་གཅིག་ཏུ་གསོལ་བ་སྨོན་ལམ་བཏབ་པ་ཡིན་ན་རེད། འདི་ཚོ་ངེས་པར་དུ་རྣམ་པ་ཚོ་ངོས་ནས་བཏབ་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། འདི་ཚོ་དངོས་གནས་གལ་ཆེན་པོ་རེད་ལབ་ནས་ཞུ་ཡ་ཡིན། ད་ད་ལན་མདོར་བསྡུས་ནས་ག་རེ་ཞུ་དགོས་བསམ་ལབ་པ་ཡིན་ན། ང་རང་ཚོ་ཡིན་ན་ཅིག་བོད་པ་ཚོ་ཡིན་ན་ཨ་ནི་ཅིག་གི་སོ་སོ་ནང་ལ་ནང་ཁུལ་ལ་འཆམ་མཐུན་གནང་རོགས་གནང་རེད་བ། རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ཨ་ནི་མ་འོངས་པ་ང་རང་ཚོ་ཡིན་ན་ཅིག་དེ་འདྲའི་རྒྱ་ནག་ལ་ཡང་ཅིག་གི་འགྱུར་བ་ཆེན་པོ་ཅིག་བྱུང་སོང་ན་ཨ་ནི་ཅིག་ཏན་ཏན་ང་རང་ཚོ་ཅིག་ཡང་ང་རང་སོ་སོ་ཕ་ཡུལ་ལ་ལོག་ཡས་ཀྱི་གོ་སྐབས་ཏན་ཏན་བྱུང་གི་རེད་ལབ་ནས་འདི་ཞུ་དགོས་བསམ་སོང་། ལགས་སོ། ད་སྐད་ཆ་མང་པོ་འདྲ་བོ་ཆགས་སོང་། ཨ་ནི་མཐའ་དོན་ད་ག་རང་ཡིན། ཨ་ནི་ད་རྣམ་པ་ཚོ་གལ་ཆེ་ཤོས་དེ་ལ་ག་རེ་ཞུ་དགོས་བསམ་སོང་ལབ་པ་ཡིན་ན། སོང་ཙང་ད་ད་ལྟ་ང་ཚོ་བལ་ཡུལ་གྱི་གནས་སྟངས་འདྲ་བོ་ཅིག་ནི་ད་ང་རང་ཚོ་སྨོན་ལམ་རྒྱག་ཡས་ད་ཅིག་དེ་ལ་ཡ་ཅིག་གི་ཨ་ནི་བསྔོ་བ་སྨོན་ལམ་འདོན་ཡས་ད་དེ་འདྲས་ཅིག་མ་གཏོགས་ད་འདི་ལྷག་ང་ཚོ་དམིགས་བསལ་བྱེད་ཐུབ་ཡས་ཡོད་མ་རེད་བསམ་གྱི་འདུག་ཨ་ནི་སོང་ཙང་ད་ང་རང་ཚོ་བོད་པ་ནང་ཁུལ་གཅིག་གཅིག་ལ་རྡོག་རྩ་གཅིག་སྒྲིལ་བྱས་འཆམ་པོ་གནང་རོགས་གནང་། ཨ་ནི་ཅིག་སོ་སོའི་གི་ང་རང་ཚོ་གི་ད་མགོ་ལ་བསྡད་མཁན་ང་རང་ཚོ་གི་ཆབ་སྲིད་མི་སྣ་ཡིན་ན་རེད། ད་ཅིག་ང་རང་ཚོ་གི་ཅིག་བོད་བསྟན་པ་ཆབ་སྲིད་དོན་དག་ལ་ལས་འགུལ་སྤེལ་མཁན། ཨ་ནི་དེ་ཐོག་ལ་ཡ་འགན་ཁུར་འགན་འཁྱེར་མཁན། འགན་རྐང་འཁྱེར་ནས་ཕྱག་ལས་གནང་མཁན་དེ་ཚོ་ལ་ང་རང་ཚོ་གི་དངོས་གནས་བོད་མི་ཡོད་དོ་ཅོག་གི་དད་གུས་དང་གུས་བརྩི་དང་ཨ་ནི་ཅིག་དེ་ལ་ཡ་ང་རང་ཚོ་གི་རྗེས་སུ་ཡི་རང་དང་འདི་འདྲ་བྱེད་ཡས་དེ་དཔེ་གལ་ཆེན་པོ་རེད། ངས་ཡང་ནས་ཡང་དུ་ཞུ་གི་ཡོད། དེ་ཚོ་ང་ཚོ་གི་བྱེད་དགོས་ཡས་དེ་གལ་ཆེན་པོ་རེད། ང་རང་ཚོ་རང་བཙན་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཅིག་ང་རང་ཚོ་གི་ད་ལྟ་བར་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བལྟས་བྱས་ནས་ཨ་ནི་ད་ལྟ་བར་དུ་ང་ཚོ་ཚགས་ཚུད་པོ་ཡག་པོ་འགྲོ་བསྡད་ཡོད་རེད། ད་རུང་ཡིན་ན་ཨ་ནི་ཅིག་དེ་མུ་མཐུད་ནས་རྒྱུན་འཁྱོངས་དགོས་ཡས་དེ་ང་རང་ཚོ་གི་ལས་འགན། ང་རང་ཚོ་བོད་མི་མི་རེ་ངོ་རེ་གི་ལས་འགན་ཆགས་བསྡད་ཡོད་རེད། སོང་ཙང་ངེས་པར་དུ་དེ་ཐུགས་ལ་བཞག་རོགས་གནང་ལབ་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཨ་ནི་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་ཐོབ་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་དེ་ང་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མར་མཇལ་ཡོང་། ཐུགས་རྗེ་གནང་།